རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ང་ཆོས་སྤྱོད་རྡོ་རྗེ་ཁོ་ཚང་རྒན་ཚོ་ཡིན། ད་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་10པ་ཕྱི་ལོ་2025ཟླ་བ་9པའི་ཚེས་11དེ་རིང་གི་གྲོས་ཚོགས་ཀྱི་ཚོགས་ཐེངས་ཉིན་གཉིས་པ། དེ་རིང་གི་གྲོས་ཚོགས་ཀྱི་ཚོགས་ཐེངས་ཉིན་གཉིས་པའི་ལས་རིམ་དང་པོ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་13པ། གྲོས་འཆར་འདོན་མཁན་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་ཕྱི་ལོ་2025ཟླ་བ་9པའི་ཚེས་11དེ་རིང་གྲོས་ཚོགས་ཀྱི་ལས་ཉིན་གཉིས་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་13པ་ཟེར་ན། གྲོས་འཆར་འདོན་མཁན་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་13པ། སྔོན་གླེང་། བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་དབང་མི་ཡི་གཟུགས་སུ་བྱོན་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་༸གོང་ས་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་ནི་འཇིག་རྟེན་ཞི་བདེའི་དེད་དཔོན་དང་ས་དང་རྒྱབ་རྟེན་ཡོངས་རྫོགས་ཀྱི་མངའ་བདག་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད། བླང་དོར་ལམ་སྟོན་པ་བོད་མིའི་ངོ་བོ་དང་གཅིག་སྒྲིལ་གྱི་མཚོན་རྟགས། དུས་རབས་21པའི་བླ་ན་མེད་པའི་སྟོན་པ་ཆེན་པོ་བོད་མི་ཡོངས་ཀྱི་རང་དབང་ལྡན་པའི་མགྲིན་ཚབ་པ། མགྲིན་ཚབ་པ་མཚན་དངོས་ནས་སྨོས་ན་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག། སྤྱི་ལོ་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་དང་འབྲེལ། དགུང་གྲངས་16ནས་དགུང་གྲངས་90ལ་འཁེལ་བའི་དུས་ཡུན་ནང་བསྟན་འགྲོ་སྤྱི་དང་བྱེ་བྲག་ཁ་བ་གངས་ཅན་པའི་བསྟན་སྲིད་མར་མེ་སྣུམ་ཟད་ཀྱི་ཉག་ཕྲ་བའི་དུས་སྐབས་སུ་སྐུ་ངལ་ཁྱད་བསད་ཀྱིས་བོད་རྒྱལ་ཁབ་ཀྱི་ཆོས་སྲིད་གཉིས་ཀྱི་འགན་དབང་བདག་གིར་བཞེས་ཏེ་བཀའ་དྲིན་བླ་མེད་བསྐྱངས་དང་སྐྱོང་བཞིན་ཡོད། དེ་ཡང་ཕྱི་ལོ་1935ཤིང་ཕག་བོད་ཟླ་5པའི་ཚེས་5ཉིན་བོད་ཤར་ཕྱོགས་མདོ་སྨད་ཙོང་ཁའི་ཡུལ་སྟག་རྩེ་གྲོང་ཚོར་ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བསོད་ནམས་མཚོ་གཉིས་ཀྱི་སྲས་སུ་སྐུ་བལྟམས་པའི་ཁྱེའུ་ལྷ་མོ་དོན་གྲུབ་མཆོག་ནི། ཐོག་མར་ལྷ་མོའི་བླ་མཚོའི་ནང་ཤར་བའི་མཚོ་གཟིགས་ལུང་བསྟན་དང་ཆུང་སྲིད་རིན་པོ་ཆེ་མཆོག་ནས་སྔོན་གནས་རྗེས་སུ་དྲན་པའི་མཛད་སྤྱོད་སོགས་བོད་གཞུང་གི་ཡང་སྲིད་རྩད་གཅོད་ཚོགས་ཆུང་ནས་བསྲེགས་བཅད་བརྡར་བའི་གསེར་བཞིན་བརྟག་པ་ལེགས་པར་བགྱིས་ཏེ་བོད་ལྗོངས་ཚོགས་འདུ་རྒྱས་འཛོམས་ནས་ཏཱ་ལའི་བླ་མ་སྐུ་ཕྲེང་14པ་ངོས་འཛིན་ཐུགས་གཏན་འཁེལ་བ་མཛད་དེ་བོད་ཀྱི་རྒྱལ་ས་ལྷ་ལྡན་ཞིང་དུ་གདན་འདྲེན་ཞུ་ཐུབ་པ་བྱུང་ཡོད། ཕྱི་ལོ་1940ལོར་ཕོ་བྲང་པོ་ཏཱ་ལའི་ཚོམས་ཆེན་སྲི་ཞུ་ཕུན་ཚོགས་ནས་གསེར་ཁྲི་མངའ་གསོལ་ཞུས་པ་དང་གཞུང་ལུགས་ལ་སློབ་གཉེར་གསན་བསམ་མཛད་བཞིན་པའི་དུས་སུ་ཕྱི་ལོ་1949ལོར་རྒྱ་ནག་དམར་གཞུང་གིས་བོད་ཤར་ཕྱོགས་ནང་དྲག་པོའི་བཙན་འཛུལ་བྱེད་འགོ་བཙུགས་ཏེ། བོད་བསྟན་སྲིད་ཀྱི་གནས་སྟངས་ཆེས་ཛ་དྲག་ཉག་ཕྲ་ཅན་དུ་གྱུར་སྐབས་བོད་འབངས་ལྷ་སྡེ་མི་སྡེ་ཡོངས་ནས་གསོལ་བ་ཕུར་ཚུགས་སུ་འདེབས་ཉིན། བོད་ལུགས་ལྟར་ན་དགུང་གྲངས་16ལས་སོན་མེད་པའི་གོང་ས་མཆོག་གིས་ཕྱི་ལོ་1950སྤྱི་ཟླ་11པའི་ཚེས་16ཉིན་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན། ཟླ་11པའི་ཚེས་17ཉིན། ཟླ་11པའི་ཚེས་17ཉིན་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན། དངོས་སུ་བཞེས་དགོས་བྱུང་། གོང་ས་མཆོག་གིས་བོད་མི་མང་གི་དངོས་ཡོད་བདེ་སྡུག་ལ་གཟིགས་ཏེ་དེ་སྔའི་གཞུང་གི་ལམ་ལུགས་ལ་ལེགས་བཅོས་དགོས་གལ་གཟིགས་ཏེ་ཕྱི་ལོ་1959ལོར་ལེགས་བཅོས་ལས་ཁུངས་དང་ཕྱི་ལོ་1956ལོར་གྱོད་ཞིབ་ལས་ཁུངས་གསར་འཛུགས་གནང་། དུས་མཚུངས་ལོ་མང་རིང་རྒྱ་གཞུང་ལ་བསྟུན་མཁས་མཉམ་གནས་བྱས་ཀྱང་མ་ཕན་པར་མ་ཟད་བཙན་འོག་ཏུ་བཞག་པའི་གྲོས་མཐུན་དོན་ཚན་17ཟེར་བ་རྒྱ་གཞུང་གིས་རྩིས་མེད་རྡོག་རོལ་བཏང་བར་བརྟེན། བོད་ས་ཁྱོན་ཡོངས་ནས་རྒྱ་གཞུང་ལ་མི་འདོད་པའི་ངོ་རྒོལ་གྱི་ལས་འགུལ་རྒྱ་ཆེ་སྤེལ་བ་སོགས་ཆེས་ཛ་དྲག་གི་གནས་བབ་ཅིག་ཏུ་གྱུར། ཕྱི་ལོ་1959ལོར་གོང་ས་མཆོག་དགེ་བཤེས་ལྷ་རམས་པའི་དམ་འཇོག་མཛད་བཞིན་པའི་མུར། རྒྱ་གཞུང་གིས་གོང་ས་མཆོག་དམག་སྒར་དུ་གཟིགས་མོར་གདན་འདྲེན་ཞུས་པ་ལྟར། ཕྱི་ཟླ་3པའི་ཚེས་10ཉིན་ཕེབས་གཏན་འཁེལ་ཡང་། རྒྱ་གཞུང་གི་སྔོན་འགྲོའི་ཆ་རྐྱེན་དུ་གོང་ས་མཆོག་མཉམ་དུ་སྐུ་སྲུང་རེ་གཉིས་དང་དེ་ཡང་གོ་མཚོན་འཁྱེར་མི་ཆོག་པ་སོགས། དོན་དུ་སྐུ་ཤུལ་རྡོ་ཡི་ལས་ངན་བརྩམས་པར་ལྷ་སར་གནས་བཞུགས་ཆོལ་གསུམ་བོད་མི་ཡོངས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་དེ་ཉིན་གོང་ས་མཆོག་རྒྱའི་དམག་སྒར་དུ་གཟིགས་མོར་ཕེབས་གནང་མི་ཡོང་བའི་གསོལ་འདེབས་དང་དུས་མཚུངས། རྒྱལ་བའི་བཞུགས་སྒར་ཕོ་བྲང་ནོར་བུ་གླིང་ཁ་མཐའ་བསྐོར་ནས་སྐུ་ཤུལ་སྲུང་སྐྱོབ་དང་རྒྱ་གཞུང་གི་བཤད་ཕྱོགས་ལ་ངོ་རྒོལ་བྱས་པའི་རླབས་ཆེན་གྱི་ཉིན་མོ་དེར་གསུམ་བཅུའི་དུས་དྲན་ཞེས་ད་ཆ་སྲུང་བརྩི་ཞུ་བཞིན་ཡོད། འོན་ཀྱང་རྒྱ་དམག་གིས་ནོར་བུ་གླིང་ཁའི་ཕོ་བྲང་ཕྱོགས་སུ་མེ་སྒྱོགས་རྒྱག་འགོ་ཚུགས་སྟབས། ཕྱི་ལོ་1959སྤྱི་ཟླ་3པའི་ཚེས་17མཚན་མོར་གོང་ས་མཆོག་སྐུ་འཁོར་ལྷན་རྒྱས་ལྷ་ས་ནོར་བུ་གླིང་ཁ་ནས་རྒྱ་གར་དུ་བཙན་བྱོལ་ལ་ཕེབས་དགོས་བྱུང་ཡོད། ཕྱི་ལོ་1959ཟླ་བཞི་པའི་ནང་རྒྱ་གར་ལ་བཙན་བྱོལ་དུ་ཕེབས་འབྱོར་བྱུང་མ་ཐག་རྒྱ་གར་གྱི་སྲིད་འཛིན་ནེ་ཧུ་རུ་མཆོག་མཇལ་འཕྲད་ཀྱིས་བཙན་བྱོལ་དུ་འབྱོར་བའི་བོད་མི་རྣམས་ལ་རོགས་རམ་མཐུན་འགྱུར་ཡོང་ཐབས་སོགས་འབོད་སྐུལ་རིམ་ཞུས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བཙན་བྱོལ་བོད་གཞུང་བཀའ་ཤག་མུ་མཐུད་འཛིན་སྐྱོང་ལས་ཁུངས་ཁག་གསར་འཛུགས། དེ་བཞིན་ཆོས་སྒར། ཡུལ་སྒར། ཤེས་ཡོན་དང་རིག་གཞུང་སྡེ་ཁག་སོགས་རིམ་པས་བཙུགས་ནས་བོད་མིའི་ཆོས་དང་རིག་གཞུང་ཉམས་པ་སླར་གསོ་མི་ཉམས་གོང་འཕེལ་གྱིས་ད་ཆ་བཙན་བྱོལ་ནང་སྲ་བརྟན་གནས་ཐུབ་པའི་གྲུབ་འབྲས་གཟེངས་སུ་ཐོན་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་བཞིན་དམངས་གཙོའི་ལམ་ལུགས་ཐོག་ཤར་བསྐྱོད་ཐུབ་རྒྱུར་ཐོག་མར་ཕྱི་ལོ་1960ལོར་མང་ཚོགས་ཀྱིས་འོས་འདེམས་བྱས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གསར་འཛུགས་བསྐྱངས། ཕྱི་ལོ་1961ལོར་མ་འོངས་བོད་ཀྱི་རྩ་ཁྲིམས་སྙིང་དོན་དང་། ཕྱི་ལོ་1963ལོར་བོད་ཀྱི་དེ་ནི་རྩ་ཁྲིམས་ཡོངས་ཁྱབ་གསལ་བསྒྲགས་གནང་། ཕྱི་ལོ་1991ལོར་གོང་ས་མཆོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་མིང་དོན་མཚུངས་པའི་ཁྲིམས་བཟོ་ལྷན་ཚོགས་སུ་བསྒྱུར་གནང་མཛད་པ་ལྟར། སྤྱི་འཐུས་སྐབས་11པས་གཏན་ལ་ཕབ་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཕྱི་ལོ་1991སྤྱི་ཟླ་6པའི་ཚེས་28ཉིན་གོང་ས་མཆོག་གིས་ཆོག་མཆན་སྩལ་ཉིན་ནས་བཙན་བྱོལ་བོད་གཞུང་དེ་བཞིན་གཞི་རྩའི་ཁྲིམས་ཡིག་ལྡན་པའི་དེང་རབས་དམངས་གཙོའི་འགྲོ་ལུགས་ཤིག་ཏུ་བསྒྱུར་གནང་མཛད་པ་མ་ཟད། ཕྱི་ལོ་2001ལོར་བཀའ་བློན་ཁྲི་པ་མི་མང་གིས་ཐད་ཀར་འོས་འདེམས་བྱས་པ་དང་། སྤྱི་ལོ་2011ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་འོས་འདེམས་བྱས་པའི་འགོ་ཁྲིད་ཚོར་གསོལ་སྩལ་གནང་སྟེ། དེ་དག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ངོ་ཚབ་དང་སྲི་ཞུ་སྒྲུབ་ཐུབ་པའི་ནུས་ལྡན་དུ་མཛད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་བཙན་བྱོལ་དུ་ཕེབས་མ་ཐག་ལོ་རྒྱུས་ཀྱི་གནས་བབ་ཐོག་ནས། བོད་རང་བཙན་སླར་གསོའི་ཐོག་འབད་འབུངས་གནང་ཡོད་ཀྱང་། རྒྱལ་སྤྱིའི་ཁྱོན་ཡོངས་ཀྱི་དངོས་ཡོད་གནས་བབ་དང་། དེ་བཞིན་རྒྱ་ནག་གཞུང་གི་གཙོ་འཛིན་ཏེང་ཞའོ་ཕིང་ནས་བོད་རང་བཙན་ཕུད། གཞན་གང་ཡང་བཀའ་མོལ་ཞུ་ཆོག་པའི་ལན་ཞིག་འབྱོར་སྟབས། རང་ཕྱོགས་ནས་ཐག་གཅོད་སྔ་ཡོད་ལས་གཉིས་ཕན་གྱི་དགོངས་གཞི་བཞེས་ཤིང་། བཙན་བྱོལ་བོད་མིའི་སྐུ་ཚབ་བོད་ནང་གཟིགས་སྐོར་དུ་ཕེབས་ཐུབ་པ་བྱུང་བ་དང་། གཞིས་བྱེས་གཉིས་ཀྱི་བོད་མི་ཕན་ཚུན་འགྲོ་འོང་ཐུབ་པ་བྱུང་ཞིང་། དེ་བཞིན་ཕྱི་ལོ་2002ནས་བོད་རྒྱ་བར་འབྲེལ་མོལ་ཐེངས་དགུ་ཙམ་གནང་ཡང་། ད་ལྟའི་རྒྱ་ནག་གཞུང་གི་དབང་འཛིན་པ་ཚོར་ཆབ་སྲིད་ཀྱི་ཆོད་སེམས་དང་བློ་སྤོབས་མེད་པའི་དོགས་པ་རྣམ་རྟོག་འོག་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་བཟང་ཕྱོགས་ཀྱི་མདུན་སྐྱོད་བྱུང་ཐུབ་མེད། དེ་དག་གི་ལན་ཁག་ནི་རྒྱ་གཞུང་ཁོ་ན་ལ་ཡོད། རྒྱལ་སྤྱིའི་ནང་ཕྱི་ལོ་1959 1961 1965 1961 1965སོ་སོར་མཉམ་འབྲེལ་རྒྱལ་ཚོགས་ནང་བོད་དོན་སྐོར་གྱི་གྲོས་ཆོད་བཞག་ཡོད་པ་དང་། དེ་བཞིན་ཡུ་རོབ་གྲོས་ཚོགས་སོགས་སྟོབས་ཆེན་རྒྱལ་ཁབ་མང་པོའི་གཞུང་དང་གྲོས་ཚོགས་ནས་བོད་དོན་སྐོར་གྱི་གྲོས་ཆོད་དང་། དེ་བཞིན་ཨ་རིའི་གྲོས་ཚོགས་གོང་འོག་ནས་རྒྱབ་སྐྱོར་ཐོག་སྲིད་འཛིན་ནས་མཚན་རྟགས་བཀོད་པའི་བོད་དོན་ཁྲིམས་ཡིག་སྔ་རྗེས་བཞག་ཐུབ་པ་བྱུང་ཡོད། མདོར་ན་བཙན་བྱོལ་དུ་མི་ལོ་60རེ་གྲངས་འདས་པའི་རིང་གོང་ས་མཆོག་གི་བླ་ན་མེད་པའི་དབུ་ཁྲིད་འོག་རང་རེའི་བཙན་བྱོལ་བ་འདྲ་འདྲའི་ཁོངས་ནས་གཟེངས་སུ་ཐོན་ཐུབ་པ་བྱུང་ཡོད། གོང་ས་མཆོག་དང་བོད་ཀྱི་འཐབ་རྩོད་འཚེ་མེད་ཞི་བའི་ལམ་ལ་བརྟེན་པ་དང་། འཛམ་གླིང་ཞི་བདེར་སྨོན་པའི་མཛད་འཕྲིན། འཇིག་རྟེན་ཁྱོན་ཡོངས་སུ་བྱམས་བརྩེ་དང་སྙིང་རྗེ་དར་སྤེལ། ཐུགས་བསྐྱེད་དམ་བཅའ་བཞིའི་ཕྱག་བཞེས། བོད་གངས་ཅན་ལྗོངས་ཀྱི་ཆོལ་གསུམ་ཆོས་ལུགས་དང་བཅས་པའི་བོད་མི་རྩམ་ཟན་པ་ཡོངས་རྫོགས་རྡོག་རྩ་གཅིག་ཏུ་སྒྲིལ་ཐུབ་ནས་བོད་ཀྱི་གནད་དོན་འཛམ་གླིང་གང་སར་ཁྱབ་ཐུབ་པ་སོགས་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཞིག་ཡིན་པར་སོང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཀའ་དྲིན་རྗེས་དྲན་གྱི་སྐུའི་གོ་སྟོན་དང་འབྲེལ་དམིགས་བསལ་གྲོས་ཆོད་ཅིག་འཇོག་དགོས་པ་གལ་འགངས་ཆེ་བར་མཐོང་། གྲོས་ཆོད་གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་110ཕྲག་ལྷག་རིང་སྐུ་འཚོ་བཞུགས་ཐུབ་པའི་ནི་རྟགས་དང་མཚན་མ་ལུང་བསྟན་སོགས་ཡོད་པའི་སྐལ་བཟང་ལན་མང་ཕེབས་པར་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་སྦྲགས། མགོན་པོ་གང་ཉིད་མུ་མཐུད་བོད་དང་བོད་མིའི་མགྲིན་ཚབ། བོད་དོན་བདེན་མཐའ་གསལ་ཐབས། འཛམ་གླིང་ཁྱོན་ལ་ཞི་བདེ་དང་བྱམས་བརྩེ་དར་རྒྱས་ཡོང་སླད་དུ་སྐུ་ཚེ་བསྐལ་བརྒྱར་བཞུགས་པའི་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ་དང་། ཕྱི་ལོ་2025སྤྱི་ཟླ་7པའི་ཚེས་2ནས་ཉིན་གྲངས་གསུམ་རིང་བོད་མིའི་ཆོས་ཚོགས་ཐེངས་15པ་བསྐྱངས་སྐབས་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་བོད་ཀྱི་ཞལ་བཞེས་བཟང་པོ་བཀའ་དྲིན་སྨིན་སྩལ་བྱུང་བར་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། རྒྱལ་བའི་བཀའ་བཞེས་ཡོངས་ཁྱབ་གསལ་བསྒྲགས་ཕྱི་ལོ་2011ལོ་དང་འདི་ལོ་བཅས་ཀྱི་དགོངས་དོན་ལས། རྒྱ་ནག་གཞུང་ནས་ཆབ་སྲིད་ཀྱི་དགོས་དབང་གིས་ཐེ་བྱུས་བྱེད་རིགས་བྱུང་ཚེ་ངོས་ལེན་གནང་ཡ་མེད། གཉིས་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་འདི་ལ་ཆེན་པོ་ཅིག་ཡ་བཅུག་དགུང་གྲངས་16ཐོག་ནས་བོད་བསྟན་སྲིད་ཀྱི་ཐུགས་འགན་གཙང་བཞེས་དང་། དེའི་རྗེས་བཙན་བྱོལ་ནང་དམངས་གཙོའི་ལམ་ལུགས་སྲོལ་སྩལ་གནང་ཞིང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་སྐུ་ངལ་འཛེམ་མེད་ཀྱིས་དཀའ་བ་བརྒྱ་ཕྲག་ལྷུར་བཞེས་མཛད་དེ། བོད་དོན་བདེན་མཐའ་གསལ་ཐབས་སོགས་ལ་རྒྱལ་སྤྱིའི་ནང་རླབས་ཆེན་གྱི་གྲུབ་འབྲས་ཐོན་ཞིང་། མགོན་པོ་གང་ཉིད་ཉིད་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན་ཡོངས་སུ་བཞེས་ཤིང་། གཞིས་བྱེས་ཆོལ་གསུམ་བོད་མི་ཡོངས་སུ་རྫོགས་པ་རྡོག་རྩ་གཅིག་སྒྲིལ་དང་། བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་དང་གཡུང་དྲུང་བོན་དང་བཅས་པའི་ཆོས་ལུགས་ཁག་རིས་སུ་མ་ཆད་པ་རྣམས་བཙན་བྱོལ་དུ་སླར་གསོ་ཐུབ་པ་ནི། མགོན་པོ་གང་ཉིད་ཀྱི་ལྷག་བསམ་དང་ཐུགས་རྗེའི་འཕྲིན་ལས་ཉག་གཅིག་ལས་བྱུང་བར་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། བོད་མི་རྣམས་ཀྱིས་མགོན་པོ་གང་ཉིད་ཀྱི་བཀའ་དྲིན་ལ་རྗེས་དྲན་ཞུ་རྒྱུ། གསུམ། རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་མི་རིགས་ཁོར་ཡུག་དང་བཅས་པ་རྩ་མེད་བཟོ་རྒྱུའི་ངན་བྱུས་ནི་འཇམ་རྩུབ་སྣ་ཚོགས་ཀྱི་སྒོ་ནས་ལག་བསྟར་བྱེད་བཞིན་ཡོད་ཀྱང་། བཙན་བྱོལ་ནང་གཙོ་བོ་༸གོང་ས་མཆོག་གི་བླ་ན་མེད་པའི་ཐུགས་བསྐྱེད་མཛད་འཕྲིན་ལ་བརྟེན་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་སྲུང་སྐྱོབ་དང་ཉམས་པ་སླར་གསོ་ཞུ་ཐུབ་ཡོད་པ་མ་ཟད། དེ་དག་ལ་རྒྱལ་སྤྱིའི་ནང་དོ་སྣང་དང་ཆེ་མཐོང་སླེབས་ཐུབ་པ་ནི་མགོན་པོ་གང་ཉིད་ཀྱི་བཀའ་དྲིན་ཉག་གཅིག་ཏུ་གྱུར་ཡོད་པས་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་དང་། མགོན་པོ་མཆོག་གི་དགོངས་གཞི་བཞིན་རང་རིགས་བོད་མི་རྣམས་ཀྱིས་མུ་མཐུད་རྒྱུན་འཛིན་གོང་འཕེལ་ཐུབ་ཐབས་བྱ་རྒྱུ། བཞི་བ། ༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ནང་པའི་གཞུང་ལུགས་རྣམས་ལ་ཐོས་བསམ་སྒོམ་གསུམ་གྱི་བརྩོན་འགྲུས་ཀྱི་སྟོབས་ལ་གཞོལ་ཞིང་། སྟོན་པ་ཤཱཀྱ་ཐུབ་པའི་དམ་ཆོས་ཟབ་མོ་སྙིང་དོན་རྒྱུད་ལ་འཁྲུངས་ནས། དད་ལྡན་ནང་པ་རྣམས་ལྟ་ཅི། དེང་དུས་སྙན་གྲགས་ལྡན་པའི་ཚན་རིག་པའི་མཉམ་ནང་པའི་གཞུང་ནས་སེམས་ཁམས་རིག་པའི་ཐད་བགྲོ་གླེང་གནང་ཐུབ་པ་བྱུང་བ་མ་ཟད། གདན་ས་ཁག་གི་ནང་ཚན་རིག་སློབ་གཉེར་གསར་གཏོད་སོགས་ཆོས་ལུགས་ཡོད་མེད་ཁྱད་མེད་ཀྱིས་ཀུན་གྱིས་གུས་བརྩི་ཞུ་ཡུལ་དུ་གྱུར་ཅིང་། དེ་བཞིན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེང་དུས་ཤེས་ཡོན་གྱི་སྤྱིའི་སློབ་གཞིའི་ཁོངས་སུ་འཇུག་ཐུབ་པར་བརྟེན། ཆུང་བྱིས་པའི་དུས་ནས་བཟང་སྤྱོད་གོང་འཕེལ་ཐུབ་པ་བཅས་བོད་བརྒྱུད་ནང་བསྟན་ལ་འཛམ་གླིང་ནང་དམིགས་བསལ་དགའ་གུས་དང་དོ་སྣང་བྱེད་གཞི་ཞིག་ཏུ་གྱུར་ཐུབ་པ་ནི་མགོན་པོ་གང་ཉིད་ཀྱི་མཛད་འཕྲིན་ཁོ་ན་ལས་བྱུང་བར་བརྟེན་བཀའ་དྲིན་བླ་མེད་དུ་ཆེ་ཞུ། ལྔ་པ། མགོན་པོ་མཆོག་བཙན་བྱོལ་དུ་བཞུགས་རིང་བོད་ཀྱི་བདེན་པའི་འཐབ་རྩོད་འཚེ་མེད་ཞི་བའི་ལམ་ལ་བརྟེན་པ་དང་། འཛམ་གླིང་ཡུལ་གྲུར་བྱམས་དང་སྙིང་རྗེའི་ལམ་སྟོན་ཞི་བདེའི་སྣེ་ཁྲིད་མཛད་པ་སོགས་ལ་བརྟེན། མིང་དོན་མཚུངས་པའི་བྱམས་བརྩེའི་བདག་ཉིད་དང་ཞི་བདེའི་དེད་དཔོན་གྱི་མཚན་སྙན་ཡོངས་གྲགས་སུ་ཐོབ་པ་བྱུང་ཡོད་པ་མ་ཟད། ཕྱི་ལོ་1989་ལོར་འཛམ་གླིང་ཐོག་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་སུ་ཁྱོན་གཟེངས་རྟགས་དང་ཆེ་བསྟོད་བརྒྱ་ཕྲག་མང་པོ་འབུལ་བཞེས་མཛད་ཡོད་ཅིང་། མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞིན་དངོས་སུ་ཕྱག་བསྟར་མཛད་བཞིན་པ་དེར་འཛམ་གླིང་ཡུལ་གྲུ་གང་ས་ནས་དགའ་མོས་དང་རྒྱབ་སྐྱོར་ལག་བསྟར་ཞུ་བཞིན་ཡོད་པ་སོགས་ནི་བླ་ན་མེད་པའི་རླབས་ཆེན་གྱི་དགོངས་གཞི་ཞིག་ཏུ་གྱུར་ཡོད་པས་བཀའ་དྲིན་ཆེ་ཞུ་རྒྱུ་དང་། རང་རིགས་གཙོས་རྗེས་སུ་འཇུག་པའི་སྐྱེ་བོ་ཚང་མས་ལག་བསྟར་ཡོང་ཐབས་ཀྱི་འབད་བརྩོན་བྱ་དགོས་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་རབ་གནས་ཤིང་སྦྲུལ་ཕྱི་ལོ་2025་སྤྱི་ཟླ་9་པའི་ཚེས་11་ལ། རྒྱབ་སྐྱོར་གནང་མཁན་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་13་པ་ལ་རྒྱབ་སྐྱོར་ཞུ་གི་ཡོད། གྲོས་ཆོད་གྲོས་འཆར་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། འདིའི་ཐོག་ནས་ད་བགྲོ་གླེང་གོ་སྐབས་ཕུལ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས།